ཨ་མི་རི་ཀས་ཐའེ་ཝན་ལ་ཆེས་མངོན་འདོད་ཅན་གྱི་གོ་མཚོན་ཕྱིར་ཚོང་ཐེངས་གསུམ་ཙམ་ཞིག་གནང་རྒྱུའི་འཆར་གཞི་ཡོད་པ་དང་། འཆར་གཞི་དེ་ཚོའི་ཐད་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་བཀའ་འཁྲོལ་ཡོང་རྒྱུའི་ཆེད་དུ་ཉིན་ཤས་ཀྱི་གོང་དུ་གྲོས་ཚོགས་ལ་སྙན་སེང་ཞུས་ཡོད་པའི་སྐོར། རོའི་ཊར་གསར་ཁང་ལ་གནས་ཚུལ་འབྱུང་ཁུངས་ཁུངས་བཙན་ལྔ་ཙམ་ཞིག་གིས། འདི་ཟླའི་ཚེས་12རེས་གཟའ་ཟླ་བའི་ཉིན་མོ་ར་སྤྲོད་གནང་ཡོད་པའི་སྐོར་གྱི་གནས་ཚུལ་ཞིག་སྤེལ་འདུག་ཨ་མི་རི་ཀའི་གཞུང་ནས་ཐའེ་ཝན་ལ་ཆེས་མངོན་འདོད་ཅན་གྱི་གོ་མཚོན་ཕྱིར་ཚོང་གནང་རྒྱུའི་འཆར་གཞི་དེས། རྒྱ་ནག་གཞུང་ལ་ཕོག་ཐུག་ཤུགས་ཆེ་ཞིག་འགྲོ་སྲིད་པ་དང་། རྒྱ་ནག་གཞུང་གིས་ག་དུས་ཡིན་ན་ཡང་ཐའེ་ཝན་ནི་རྒྱ་ནག་གི་མངའ་ཁོངས་ཞིང་ཆེན་ཞིག་ལ་འགྲེལ་བརྗོད་ཀྱིས། ཐའེ་ཝན་ལ་ཕྱི་འབྲེལ་དང་དམག་དོན་སོགས་གང་ཐད་ནས་འབྲེལ་ལམ་བཙུགས་མཁན་གྱི་རྒྱལ་ཁབ་ཁག་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་བརྗོད་ཀྱི་ཡོད་པ་དང་། ལྷག་པར་དུ་ཨ་མི་རི་ཀའི་གཞུང་ནས་ཐའེ་ཝན་ལ་རང་སྲུང་གི་ཆེད་དུ་མཁོ་བའི་གོ་མཚོན་ཁག་ཕྱིར་ཚོང་གནང་གི་ཡོད་པ་དེ་ཚོ་ལ་རྒྱ་ནག་གཞུང་ནས་ཚོར་སྣང་སྐྱེན་པོ་བྱེད་ཀྱི་ཡོད་པ་རེད། རོའི་ཊར་གསར་ཁང་གིས་ད་ལོའི་སྤྱི་ཟླ་9པའི་ནང་དུ་སྲིད་འཛིན་ཌོ་ནལ་ཁྲོམ་གཞུང་འཛིན་ལྷན་ཁང་ནས་རྒྱ་ནག་གི་ཐོག་ལ་གནོན་ཤུགས་ཤུགས་ཆེ་རུ་གཏོང་རྒྱུའི་ཆེད་དུ། ཐའེ་ཝན་ལ་དམག་འཐབ་ཀྱི་ནུས་པ་ཆེ་བའི་མངོན་འདོད་ཅན་གྱི་ལྕི་བའི་གོ་མཚོན་གྱི་རིགས་བདུན་ཙམ་ཞིག་ཕྱིར་ཚོང་གནང་རྩིས་ཡོད་པའི་སྐོར་གྱི་གནས་ཚུལ་མཁྱེན་རྟོགས་ཀྱིས་ཐོག་མར་གསར་འགྱུར་སྤེལ་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་གྱིས་གཟའ་མིག་དམར་ཉིན་མོའི་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཐོག་ལ། ཨ་མི་རི་ཀས་ཐའེ་ཝན་ལ་གོ་མཚོན་ཕྱིར་ཚོང་བྱེད་ཀྱི་ཡོད་པ་དེ་ཚོ་ནི་རྒྱ་ནག་གི་བདག་དབང་དང་བདེ་འཇགས་ལ་གནོད་འཚེའི་བྱ་སྤྱོད་ཚབས་ཆེ་ཞིག་ཡིན་པ་དང་། རྒྱ་ནག་ནས་གནས་ཚུལ་གྱི་འཕེལ་རིམ་ལ་གཞིགས་ཏེ་དགོས་ངེས་ཀྱི་ཡ་ལན་སློག་རྒྱུ་ཡིན་ཞེས་བརྗོད་ཡོད་པ་དང་། འོན་ཀྱང་རྒྱ་ནག་ཕྱོགས་ནས་ཡ་ལན་གང་སློག་རྒྱུ་ཡིན་མིན་གྱི་ཐོག་ལ་གསལ་བཤད་གསལ་པོ་མ་བྱས་པར། ཨ་མི་རི་ཀས་ཐའེ་ཝན་ལ་གོ་མཚོན་ཕྱིར་ཚོང་བྱེད་རྒྱུ་དེ་དག་འཕྲལ་དུ་མཚམས་འཇོག་དགོས་ཀྱི་རེད་ཅེས་སོགས་ལན་འདེབས་ཤིག་བྱས་ཡོད་པ་རེད། ཨ་རིའི་གཞུང་ནས་ཐའེ་ཝན་ལ་གོ་མཚོན་ཕྱིར་ཚོང་ཐེངས་གསུམ་གནང་འཆར་ཡོད་པ་དེ་ཚོའི་ནང་། རླངས་འཁོར་གྱི་ཐོག་ནས་རྒྱང་རིང་དུ་མེ་ཤུགས་འཕུར་མདེལ་རྒྱག་བྱེད་ཁག་དང་། ས་ཐོག་གི་མེ་ཤུགས་འཕུར་མདེལ་དང་། ལྕགས་ཁྲབ་འཁོར་ལོ་དང་དམག་འཐབ་ཀྱི་གནམ་གྲུ་སོགས་ཡར་ཐོན་ཅན་གྱི་གོ་མཚོན་གྱི་རིགས་ཡོད་པའི་སྐོར་གནས་ཚུལ་མཁྱེན་རྟོགས་པས་འགྲེལ་བརྗོད་གནང་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ན་ཡོད་པའི་ཐའེ་ཝན་གྱི་ལས་དོན་ལྷན་ཁང་དང་། ཐའེ་ཝན་གྱི་རྒྱལ་སྲུང་ལྷན་ཁང་བཅས་ནས་རོའི་ཊར་གསར་ཁང་ལ་གོ་མཚོན་ཕྱིར་ཚོང་གི་འཆར་གཞི་དེ་ཚོའི་སྐོར་ལ་ལན་འདེབས་ཁ་གསལ་ཞིག་གནང་མེད་པ་དང་། ཡིན་ན་ཡང་ཐའེ་ཝན་གྱི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཨའུ་ཅང་ཨན་གྱིས་ཨ་མི་རི་ཀའི་གཞུང་ནས་ད་ལྟའི་ཆར་གོ་མཚོན་ཕྱིར་ཚོང་གནང་རྒྱུའི་འཆར་གཞི་གསར་པ་དེ་ཚོའི་སྐོར་ལ་གཞུང་འབྲེལ་གྱི་ཐོག་ལས་ཐའེ་ཝན་ལ་བརྡ་ལན་གནང་རྒྱུ་རེད་ཅེས་གསུངས་ཡོད་པ་རེད།